ཉིན་བཞི་ཙམ་རིང་གི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་རེས་གཟའ་ཟླ་བ་ཉིན་འགོ་འཛུགས་བྱས་ནས། འཐུས་མི་ཚོས་སྲིད་འཛིན་ཌོ་ནལ་ཊམ་མཆོག་ཚོགས་པའི་སྲིད་འཛིན་འོས་མིར་བསྐོ་གཞག་ཞུས་ཡོད་འདུག། Trump is a hard sell for a lot of people in our state. ལོ་བཞི་ཙམ་གྱི་གོང་ང་ཚོའི་མངའ་སྡེ་ནི་ཌོ་ནལ་ཊམ་ལ་ཡིད་ཆེས་བྱེད་མཁན་འདི་ཙམ་མེད་པ་ཞིག་རེད། མངའ་སྡེ་ཡུ་ཊ་ནི་རྙིང་ཞེན་ཅན་གྱི་མངའ་སྡེ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་ཅིང་། You know, I wasn't sure he was the real deal. I wasn't sure he would really do what he said he would do. དེ་སྔ་ང་ནི་ཊམ་ཡིས་གསུངས་པ་བཞིན་ལས་དོན་ཁག་གནང་ཐུབ་ཀྱི་ཡོད་དམ་བསམ་པའི་དོགས་པ་ཆེན་པོ་བྱུང་། ཡིན་ན་ཡང་དཔེར་ན་ཉེ་དུས་དཀྱིལ་ཤར་ཡུལ་གྲུའི་ཞི་གྲོས་གནང་ཡོད་པ་དེ་ནི་ཁོང་གིས་གསུངས་པ་བཞིན་ལས་དོན་གནང་བའི་དཔེ་མཚོན་གསལ་པོ་ཞིག་ཆགས་ཀྱི་ཡོད་རེད། ཡང་མངའ་སྡེ་ཊེ་ནེ་སི་ཡི་འཐུས་མི་ཨོ་ས་བྷ་རག་ཡིས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། Trump was a voice of freshness. I mean, he was so ཊམ་ནི་སྲིད་དོན་པ་གཞན་ཁག་དང་ཡོངས་སུ་མི་འདྲ་བར་ལས་དོན་ཁག་གསར་པ་གནང་རྒྱུའི་ཁས་ལེན་གནང་པ་བཞིན་ལས་དོན་ཁག་གནང་ཐུབ་པ་བྱུང་ཡོད་རེད། སྤྱི་ཟླ་11གི་འོས་འདེམས་ཀྱི་སྐབས་མི་མང་10ནས་8ཙམ་གྱིས་དཔལ་འབྱོར་གྱི་གནད་དོན་དེ་ནི་གནད་དོན་གལ་ཆེ་དེར་བཟུང་རྒྱུ་ཡིན་པ་གསལ་སྟོན་བྱས་ཡོད་འདུག། འཐུས་མི་བྷི་རན་ཌི་སི་ནེབ་ཡིས་2016གི་ལོར་གྲོས་ཚོགས་ཀྱི་འཐུས་མི་ཊེཌ་ཁུ་རུ་ཛི་ལ་རྒྱབ་སྐྱོར་བྱས་ཡོད་ན་ཡང་། སྐབས་དེར་ཁོང་གི་བུས་ཊམ་གྱི་འདུ་འཛོམས་ཤིག་ཏུ་ཁྲིད་ནས་ཊམ་ལ་རྒྱབ་སྐྱོར་བྱེད་མཁན་ཞིག་ཏུ་གྱུར་ཡོད་འདུག། And I heard how different he was and how he wasn't. ཊམ་ནི་གཞན་དང་མི་འདྲ་བར་གང་བསམ་པ་བརྗོད་ཐུབ་མཁན་ཞིག་རེད་འདུག། དེར་བརྟེན་འོས་འདེམས་ཀྱི་ནང་ཁོང་ལ་རྒྱལ་ཁ་ཐོབ་རྒྱུ་རེད་ཞེས་ངས་ཨ་མར་བརྗོད་པ་ཡིན། Getting in bed with someone in a foreign country to benefit us can make sense. It doesn't mean that you have to have སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ཐོག་བཟུང་བའི་ལངས་ཕྱོགས་ལ་ངས་རྒྱབ་སྐྱོར་ཡོད། ང་ཚོ་ཨ་མི་རི་ཀའི་ཁེ་ཕན་དུ་ཕྱི་རྒྱལ་རྒྱལ་ཁབ་ཀྱི་ཐོག་མཁྲེགས་བཟུང་ཅན་གྱི་ལངས་ཕྱོགས་བཟུང་རྒྱུ་དེ་ནི་དོན་སྙིང་ལྡན་པ་ཞིག་རེད། ཡིན་ན་ཡང་དེ་འདྲའི་བྱེད་ཕྱོགས་དེ་ནི་ཨ་མི་རི་ཀ་གཅིག་པུའི་ཁེ་ཕན་ཞིག་ཏུ་ཁྱབ་ཀྱི་ཡོད་མ་རེད། སྲིད་འཛིན་ཌོ་ནལ་ཊམ་མཆོག་གི་ལས་དོན་མཛད་ཕྱོགས་ཁག་ལ་བརྟེན་ནས་ཁོང་སླར་ཡང་སྲིད་འཛིན་ལ་འོས་འདེམས་བྱུང་མིན་དེ་ནི་ཟླ་བ་གཉིས་ལྷག་ཙམ་གྱི་རྗེས་ཨ་མི་རི་ཀའི་འོས་ཤོག་འཕེན་མཁན་རྣམས་ཀྱིས་ཐག་གཅོད་བྱ་རྒྱུ་ཡིན་པ་རེད།